མཚམས་འདི་ནས་དེ་རིང་ཀུན་གླེང་བརྗོད་གཞི་གཉིས་པ་དེ་འགོ་འཛུགས་ཞུ་གི་ཡིན། བདུན་ཕྲག་འདིའི་ནང་དུ་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་པ་དང་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་པ་ལ་སོགས་པ་བོད་རིགས་རང་སྐྱོང་ཁུལ་འགའ་ཤས་ཤིག་བཙུགས་ནས་མི་ལོ་70་འཁོར་ཡོད་པའི་དུས་དྲན་སྲུང་བརྩི་བྱས་དང་བྱེད་མུས་ཡིན་པ་རེད། མཛད་སྒོའི་ཐོག་ལ་རྒྱ་ནག་གཞུང་འབྲེལ་གྱིས་བོད་ནང་གི་བོད་པ་ཚོས་རང་སྐྱོང་གི་ཁྲིམས་སྲོལ་འོག་ཏུ་མི་རིགས་འདྲ་མཉམ་གྱི་ཐོབ་ཐང་ལོངས་སུ་སྤྱོད་ནས་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད་ཚུལ་དྲིལ་བསྒྲགས་བྱེད་བཞིན་ཡོད། ཡིན་ནའི་དོན་དམ་ལ་དེང་སྐབས་ཞི་ཅིན་ཕིང་གིས་རྒྱ་ནག་མི་རིགས་ཐུན་མོང་འདུ་ཤེས་ཀྱི་རྩ་འཛིན་འོག་ཏུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་ངོ་བོ་ལ་སོགས་པ་ཡོད་ཚད་རྒྱ་ནག་ཅན་དུ་བསྒྱུར་བཞིན་པའི་སྐབས་འདིར། རྒྱ་ནག་ནང་དུ་མིང་ཙམ་ལས་མེད་པའི་རང་སྐྱོང་གི་ལམ་སྲོལ་དེ་ད་དུང་མུ་མཐུད་ནས་རྒྱུན་གནས་ཐུབ་མིན་དང་། འདས་པའི་ལོ་70་ཙམ་གྱི་རིང་ལ་བོད་ནང་གི་མི་རིགས་ས་གནས་རང་སྐྱོང་གི་སྒྲིག་སྲོལ་ལ་འགྱུར་ལྡོག་ག་འདྲ་ཕྱིན་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་ལོ་རྒྱུས་ཉམས་ཞིབ་པ་དང་རྩོམ་པ་པོ་སངས་རྒྱས་སྐྱབས་ལགས་སི་ཀེབ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་རྒན་སངས་རྒྱས་སྐྱབས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ང་བཀའ་འདྲི་ཞུ་ཡ་དང་པོ་དེ་ད་རྒྱ་ནག་གི་ད་ལྟའི་གི་རྩ་ཁྲིམས་འོག་ལ་ད་ཁོ་རང་གི་ད་བོད་ད་མི་རིགས་ས་གནས་རང་སྐྱོང་ཟེར་ཡ་ཅིག་ཡོད་ར། ད་དེ་ཅིག་ཐོག་མ་བྱུང་དུས་ཅིག་ཆབ་སྲིད་ཀྱི་ལྟ་གྲུབ་ཡིན་ན་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་གི་འོག་ནས་བྱུང་བ་ཡིན་ན། རེད་ལ། ད་དེ་གཙོ་བོ་དེ་རྒྱ་ནག་དམར་ཤོག་གི་ཨ་ནི་ད་སུ་ཝེ་སུ་ལེན་གི་ད་དམར་ཤོག་གི་སྒྲིག་འཛུགས་དེ་ཚུར་རྒྱུན་ལེན་བྱས་ཡ་རེད། དེ་འདྲའི་སྒང་ལ་སྐབས་དེ་ནས་བཟུང་སྟེ་བྱུང་བ་རེད། ད་ཡིན་ན་ཡང་སྐབས་དེ་ཡིན་ན་ད་བོད་ཀྱི་ནང་ལོགས་ལ་ཅིག་རྒྱ་ནག་དམར་ཤོག་གིས་ཁོ་རང་གི་ཆབ་སྲིད་ཀྱི་དགོས་མཁོ་ནང་བཞིན་ཨ་ནི་དེ་འདྲ་གི་ད་སྒྲིག་འཛུགས་མང་པོ་ཅིག་བཙུགས་ཡོད་རེད། དཔེར་ན་ཕྱི་ལོ་1936་གི་སྐབས་སུ་དཀར་མཛེས་ནས་ཨ་ནི་བོད་པ་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་འདྲ་བའི་བཙུགས་ཡོད་རེད། ཨ་ནི་དེའི་སྐབས་སུ་ད་རྒྱ་ནག་དམར་ཤོག་གི་ད་ལྟ་དབང་ཆ་ཟིན་ཡོད་མ་རེད། ཁོ་རང་ལ་ཨ་ནི་གོ་མིན་ཏང་སྲིད་གཞུང་གི་དཔེ་དེ་རྩ་མེད་བཏང་ཡ་གི་ཉེན་ཁ་འཕྲད་ནས་བྲོས་ནས་འགྲོ་ཡོང་དུས་སྒང་ལ་བོད་ཀྱི་ས་ཆ་བརྒྱུད་འགྲོ་དུས་སྒང་ལ་ད་ཁོ་རང་ཚོ་སུ་ཝེ་དཔེ་དེ་བོད་པ་སྲིད་གཞུང་ཟེར་ཡ་དེ་འདྲ་བཙུགས་ཡ་རེད། བོད་པའི་སྡེ་པ་ཟེར་ཡ་དེ་འདྲ། བོད་སྐད་ནང་བོད་པའི་སྡེ་པ་ཟེར་ཡ་དེ་འདྲ་བཙུགས་ནས་ཨ་ནི་བོད་པ་རང་བཙན་ཡིན་དགོས་ཡ་དང་། ཨ་ནི་ད་བོད་ཀྱི་ས་ཆ་དེ་བོད་པ་གི་བདག་པོ་བྱེད་ཡ་ལ་སོགས་པ་ད་ཁོ་ཚོ་དེ་གི་ད་རྩ་འཛུགས་ཡིག་ཆ་དོན་ཚན་10་ཡོད་ཡ་དེ་འདྲ་བཀོད་ཡོད་རེད། ད་དེའི་སྐབས་སུ་ཡིན་ན་རྒྱ་ནག་དམར་ཤོག་གི་དམིགས་ཡུལ་དེ་རྒྱ་ནག་གི་མི་སེར་རྒྱལ་ཁབ་གོ་མིན་ཏང་སྲིད་གཞུང་ལ་ཁ་གཏད་བཅག་ཡ་དང་གོ་མིན་ཏང་སྲིད་གཞུང་གི་ནུས་པ་དེ་ཆུང་རུ་གཏོང་ཡ་གི་དམིགས་ཡུལ་བྱས་ནས་ཨ་ནི་བོད་ཀྱི་ས་ཐོག་ནས་དེ་འདྲ་གི་སུ་ཝེ་ཡན་གྱི་ཡན་ལག་ཡིན་པ། འོ་དེ་འདྲ་གི་ད་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་འདྲ་མིང་བཙུགས་ནས་བཙུགས་ཡ་རེད། ད་དེའི་དམིགས་ཡུལ་དེ་ཨ་ནི་གོ་མིན་ཏང་སྲིད་གཞུང་གི་སྟོབས་ཤུགས་གཅོག་ཡ་དང་ཨ་ནི་དེ་ལ་ཁ་གཏད་གཅོག་ཡ་གི་དམིགས་ཡུལ་དེ་རེད། ད་དེའི་རྗེས་ནས་རྒྱ་ནག་དམར་ཤོག་གིས་བོད་ལ་བཙན་འཛུལ་བྱས་ནས་བོད་ཀྱི་ས་ཆ་ད་གཙོ་བོ་དེ་ཁམས་དང་ཨ་མདོ་ས་ཁུལ་མང་པོ་ཅིག་བོད་བཙན་བཟུང་བྱས་1949་གི་རྗེས་ནས་ད་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡང་དེ་ད་ཁ་སང་དེ་རིང་གི་རང་སྐྱོང་ཁུལ་ཟེར་ཡ་འདི་གི་ད་སྔ་རོལ་དུ་ཨ་ནི་རང་སྐྱོང་ཁུལ་ཟེར་གི་ཡོད་མ་རེད། 自治州ཟེར་ཡ་དེ་ཡོད་མ་རེད། ཚང་མ་ལ་自治区ལབ་གི་རེད། ད་自治区ཟེར་ཡ་དེ་བསྒྱུར་ན་བོད་ཡིག་ནང་ནས་བོད་ད་རང་སྐྱོང་ལྗོངས་འདྲ་བོ་ཆགས་པ་རེད། ཡིན་ན་ཡང་དེ་གི་གནས་རིམ་དེ་ཁོ་ཚོས་མ་རྫོང་གི་རིམ་པ་ཟེར་ཡ་འདྲ་བོ་ཅིག་ས་ཁུལ་རིམ་པ་ཟེར་ཡ་དེ་འདྲ་བཙུགས་ནས་ཨ་ནི་ད་དེའི་སྐབས་ཀྱི་ད་རྒྱ་ནག་དམར་ཤོག་གི་ཆབ་སྲིད་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་ལ་བོད་ཀྱི་ས་ཆ་དེ་ཚོ་ལ་དབང་སྒྱུར་བྱེད་ཡ་དང་ཨ་ནི་རྒྱ་ནག་དམར་ཤོག་གི་སྲིད་དབང་ལ་ངོ་རྒོལ་མ་བྱེད་ཡ་གི་དམིགས་ཡུལ་དེ་ཟིན་ནས་ད་མིང་དེ་འདྲ་འདྲ་མི་འདྲ་བཏགས་ནས་ཨ་ནི་དེ་ད་མང་ཆེ་བ་དེ་ཕྱི་ལོ་1950 51 53དེའི་བར་ལ་ད་མང་ཆེ་བ་དེ་བཙུགས་ཡ་རེད། ད་ད་ལྟ་ཅིག་གོང་ནས་གསུང་ཡ་ནང་བཞིན་ལོ་70་འཁོར་ཡ་ཟེར་ཡ་དེ་ཚོ་གི་ཨ་ནི་ཚད་གཞི་འཛིན་ཡ་དེ་ཕྱི་ལོ་1953་རེད། ད་ཡིན་ན་ཡང་དོན་དངོས་སུ་ཕྱི་ལོ་1953་ལོ་བཙུགས་རྒྱུ་གི་སྐབས་སུ་རང་སྐྱོང་ཁུལ་ཟེར་ཡ་དེ་ཡོད་མ་རེད། ཚང་མ་ལ་རང་སྐྱོང་ལྗོངས་ད་ལྗོངས་ཟེར་བསྒྱུར་དགོས་རེད་བ། 区ཟེར་ཡ་自治区ཟེར་ཡ་དེ་རེད། འོ་དེ་འདྲའི་འདི་སྒང་ལ་ད་དམིགས་ཡུལ་དེ་འདྲ་རེད། རྒྱ་ནག་དམར་ཤོག་གི་རང་སྐྱོང་གི་མིང་དེ་འདོགས་དགོས་ཡ་ལ་ཨ་ནི་ཁོ་ཆབ་སྲིད་ཀྱི་དགོས་མཁོ་དང་དབང་སྒྱུར་གྱི་དགོས་མཁོ་གི་དེ་འདྲ་འདོགས་ཡ་ཅིག་རེད། ད་ཁོ་ཁུངས་དེ་དེ་ས་དེ་སུ་ཝེ་གི་ད་སྒྲིག་འཛུགས་གུང་ཁྲན་གྱི་སྒྲིག་འཛུགས་དེ་ནས་བྱུང་རྒྱུ་དེ་གསལ་བོ་འདྲ་བོ་ཅིག་རེད། ལགས་སེ། ད་ཉེ་ལམ་ད་རྒྱ་ནག་གིས་ཆ་བགོས་བྱས་པའི་ད་མཚོ་སྔོན་ཁོངས་སུ་ལ་ཡོད་མཁན་གྱི་བོད་རིགས་རང་སྐྱོང་ཁུལ་དྲུག་ཡོད་རེད། ད་དེ་ཚོའི་ནང་ལ་མང་པོ་ཅིག་ད་ལོ་70་འཁོར་རེད་ཟེར་དེ་འདྲ་གི་མཛད་སྒོ་རྒྱ་ཆེ་པོ་ཅིག་ཚོགས་ཀྱི་འདུག་བ། ད་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ད་མཛད་སྒོ་དེ་དང་ཅིག་སྔ་མ་ད་2013་ལོ་ལ་ཅིག་ལོ་60་འཁོར་བའི་མཛད་སྒོ་དེ་ཚོ་དང་བསྡུར་ན་ཅིག་མ་འདྲ་ས་འདྲ་པོ་ཅིག་ག་རེ་ཁྱེད་རང་གིས་གཟིགས་ཀྱི་ཡོད་ན། དེ་ནི་རྒྱ་ནག་ཁོ་རང་ཚོ་གིས་ཅིག་ད་འདས་པའི་ཅིག་ལོ་70་དེ་ཚོ་ལ་ཁོ་རང་གི་རང་སྐྱོང་གི་སྒྲིག་སྲོལ་དེ་ལ་ཁོ་རང་ཚོ་གིས་སྡོམ་འདྲ་པོ་ཅིག་ག་རེ་བརྗོད་ཀྱི་འདུག་རེད་ལ། ད་སྔོན་མ་དང་མ་འདྲ་ཡ། ད་རེས་ཀྱི་མཛད་སྒོ་དེ་ཚོ་གི་རྒྱ་ནག་དམར་ཤོག་གི་འགོ་ཁྲིད་དེ་ཚོ་གི་གཏམ་བཤད་དེ་ཚོ་ལྟ་ཡི་དེ་དུས་སྒང་ལ། ད་མང་ཆེ་བ་དེ་ཞི་ཅིན་ཕིང་གིས་ག་རེ་བྱེད་ཀྱི་ཡོད་ན་དེ་རེད། དེ་མ་གཏོགས་ཅིག་ངོ་མ་ཡིན་ན་རང་སྐྱོང་ཁུལ་དང་རང་སྐྱོང་ལྗོངས་དེ་ཚོའི་གི་མཛད་སྒོ་དེ་འདྲ་ཚོགས་དུས་སྒང་ལ་ཅིག་ས་གནས་མི་རིགས་རང་སྐྱོང་ལག་བསྟར་བྱེད་དགོས་ཡ་དང་། ས་གནས་མི་རིགས་ཀྱི་རིག་གཞུང་དང་ཁྱད་ཆོས་དང་དེ་ཚོ་འཛིན་སྐྱོང་བྱེད་དགོས་ཡ་ལ་སོགས་པ་མང་པོ་བཤད་ཀྱི་རེད། ད་ད་ལོ་གི་དེ་མཛད་སྒོ་གཏམ་བཤད་དེ་ཚོ་ལྟ་དུས་སྒང་ལ་ཅིག་མི་རིགས་རང་སྐྱོང་ཟེར་ཡ་དེ་འདྲ་གི་ཚིག་ཐོན་རྒྱུ་ཐེངས་མ་གཅིག་འདྲ་ཐོན་མི་འདུག་གཞུང་འབྲེལ་གྱི་གསལ་བསྒྲགས་དེ་ཚོ་སྒང་ལ་ལྟ་ཡོང་དུས་སྒང་ལ། ད་འདི་གི་མང་ཆེ་བ་དེ་རྒྱ་ནག་གཅིག་གྱུར་གྱི་འདུ་ཤེས་དང་། ཨ་ནི་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དེའི་སྐོར་ཞི་ཅིན་ཕིང་གིས་བཤད་ཡ་དེ་རེད་ཤག་དེ་སྒང་ད་ཤུགས་ཆེན་པོ་འདྲ་བོ་ཅིག་རེད། དེ་འགྱུར་བ་ཆེན་པོ་འདྲ་བོ་ཅིག་རེད། ད་རྒྱ་ནག་དམར་ཤོག་གི་ད་ལྟ་གི་རང་སྐྱོང་ཁུལ་དང་རང་སྐྱོང་ཟེར་ཡ་འདི་ལ་དོན་ག་རེ་བརྗོད་ཀྱི་ཡོད་རེད་ཟེར་ཡ་དྲི་བ་དེ་ད་གསལ་བོ་འདྲ་བོ་ཅིག་རེད། འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་ད་རྒྱ་ནག་གི་ཤེས་ལྡན་པ་དང་ད་ག་ནང་བཞིན་ཆབ་སྲིད་ཀྱི་ཞིབ་འཇུག་པ་དེ་ཚོ་གིས་ད་ལྟ་ང་ཚོ་གིས་ད་སུའུ་ཝེ་ནས་རྒྱུན་འཛིན་བྱེད་རྒྱུ་གི་གྲངས་ཉུང་མི་རིགས་ས་ཁུལ་རང་སྐྱོང་ཟེར་ཡ་གི་འདིའི་གི་སྲིད་ཇུས་འདི་འགྲིག་གི་མི་འདུག་འདི་ལ་འགྱུར་བ་གཏོང་དགོས་འདུག་ད་རྒྱ་ནག་དམར་ཤོག་གི་དེ་སྔོན་གྱི་མི་རིགས་ཀྱི་སྲིད་ཇུས་འདི་མི་རིགས་སྲིད་ཇུས་རིམ་པ་དང་པོ་ཟེར་ན་འདྲ། དེའི་ཐད་民族政策ཟེར་གི་འདུག་ད་ག་རེ་མི་རིགས་སྲིད་ཇུས་རིམ་པ་གཉིས་པ་དེའི་སྒང་ལ་འགྲོ་དགོས་ཀྱི་འདུག་ད་འདིའི་སྒང་ནས་ག་རེ་བྱེད་དགོས་པ་རེད་ཟེར་ན། དེ་སྔོན་གྱི་མི་རིགས་ས་ཁུལ་རང་སྐྱོང་གི་སྲིད་ཇུས་འདི་ཨ་ནི་ཕན་ཁ་བྱུང་འདུག་འདིའི་གྲུབ་འབྲས་ཐོན་གྱི་མི་འདུག་ཟེར། འདིའི་དགེ་བ་ལས་སྐྱོན་འདུག་ཟེར། ད་རྒྱ་ནག་དམར་ཤོག་གི་གཞུང་འབྲེལ་གྱིས་བྱེད་དགོས་པ་མ་རེད། ད་དོན་དམ་པའི་འདི་ངོས་ལེན་བྱེད་ཀྱི་ཡོད་ཡ་གནས་སྟངས་ཅིག་རེད་བསམ་གི། ལགས་སེ། ད་བར་ལམ་ཅིག་ལ་ད་རྒན་ལགས་ཁྱེད་རང་གིས་མཁྱེན་གྱི་ཡོད་ཀྱི་རེད། ད་རྒྱ་ནག་གི་མཁས་པ་ཡིན་ཟེར་མཁན་མཱ་རུང་ད་དེ་ཚོ་ཁ་ཤས་ཀྱིས་ད། ད་ང་རང་ཚོ་བོད་པ་ལ་ཅིག་རང་སྐྱོང་ད་ཕར་བཞག་ད་ཐ་ན་ཅིག་འགྲོ་འདུག་གི་རང་དབང་ད་སྤྱིར་བཏང་གཞི་རྩའི་འགྲོ་བ་མི་གི་ཐོབ་ཐང་ད་དེ་ཚོ་ཡོད་མ་རེད་དེ། ད་ཁོ་ཚོ་གིས་ཟེར་ན་ད་ཅིག་མི་རིགས་ད་རང་སྐྱོང་ཟེར་ཡ་གི་མིང་ཙམ་དེ་ཡང་ད་ཅིག་མེད་པ་བཟོ་དགོས་རེད་ཟེར་དེ་འདྲ་གི་ལྟ་བ་ཅིག་སྟོན་གི་འདུག་བ། དེ་ཡིན་དུས་ཅིག་ཁོ་ཚོ་གི་དེ་འདྲ་ལྟ་བ་དེ་ག་རེ་བྱས་ནས་ཡོང་གི་ཡོད་ན། ཅིག་ཁོ་ཚོ་ག་རེ་རྣམ་རྟོག་ཟ་གི་ཡོད་ན། རེད་ལ། ད་མཱ་རུང་ཟེར་ཡ་དེ་ཡིན་པ་ཁོ་རྒྱ་མི་མ་རེད། ཁོ་ཁ་ཆེ་རེད། མི་རིགས་ཀྱི་ཁུངས་དེ་ཁ་ཆེ་རེད། ད་ཡིན་ན་ལ་རྒྱ་ནག་གི་དམར་ཤོག་གི་སྲིད་དབང་ལ་ཐབས་ཇུས་འཐེན་མཁན་གྱི་ད་མཁས་པ་ཡིན་ཟེར་གི་རེད། ད་ཁོ་རང་ཚོ་གི་མཱ་རུང་ཁོ་རང་ཚོ་གི་ལྟ་བ་ག་རེ་རེད་ཟེར་ན། ད་བར་དུ་རྒྱ་ནག་དམར་ཤོག་གཞུང་གི་མི་རིགས་ཀྱི་སྲིད་ཇུས་ནོར་འཁྲུལ་ཅན་གྱི་མཇུག་འབྲས་འདི་ངོས་ལེན་མ་བྱས་པའི་སྒང་ནས་ཁོ་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་ཅིག་མི་རིགས་ཀྱི་གནད་དོན་མང་པོ་ཅིག་ལྷག་ཡོད་ཡ་འདི་ཨ་ནི་མི་རིགས་རང་སྐྱོང་མི་རིགས་ས་ཁུལ་རང་སྐྱོང་གི་ལམ་ལུགས་འདི་མ་འགྲིག་ག་རེད། ད་ལྟ་ཅིག་རྒྱ་མི་རིགས་དང་ཨ་ནི་གྲངས་ཉུང་མི་རིགས་ཀྱི་བར་ལ་འགལ་བ་ཡོད་ཡ་འདི་ཨ་ནི་གྲངས་ཉུང་མི་རིགས་དང་མི་རིགས་གཞན་དག་གི་ངོ་བོ་དེ་གསལ་བོ་ཐོན་ཡ་མང་དྲགས་ནས་ཨ་ནི་དེ་གི་མཇུག་འབྲས་རེད། དེ་ནས་གྲངས་ཉུང་མི་རིགས་ཀྱི་རྒྱ་ནག་སྲིད་གཞུང་དེ་ངོས་འཛིན་མ་བྱས་དང་ངོས་ལེན་བྱེད་ཀྱི་མེད་ཡ་འདི་ཨ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། ད་རང་སྐྱོང་གི་སྲིད་ཇུས་འདི་འགྲིག་གི་ཡོད་མ་རེད་ཟེར་ཡ་དེ་འདྲ་གི་ངོས་འཛིན་ཅིག་བྱས་ནས་ད་ཁོ་རང་ཚོ་གི་ལྟ་བ་དེ་བཏོན་ཡ་རེད། དེ་མ་ཚད་ད་མཱ་རུང་ཁོ་རང་ཚོ་གི་བྱེད་སྟངས་དེ་ཡག་པོ་ཡོད་རེད། དཔེར་ན་ཁོ་རང་ཚོ་གི་ཨ་མི་རི་ཀ་གི་མི་དེ་ཚོ་གི་ང་ཨ་མི་རི་ཀ་ནང་ལོགས་ནས་མི་རིགས་འདི་ཡིན་མི་རིགས་འདི་ཡིན་ཟེར་བཤད་གི་མི་འདུག་ཨ་མི་རི་ཀ་དེ་དཔེར་ན་ང་ཚོ་སླ་ང་ཆེན་པོ་ཅིག་གི་ནང་ལོགས་ལ་ཁ་ལག་བཙོས་བཞག་ན་ཚང་མ་ཁྲིད་ཁྲིད་བཏང་བཞག་ན་འགྲིག་བསྡད་ཡོད་དེ་འདྲ་ཅིག་རེད་ཟེར་དེ་བཤད་གི་ཡོད་རེད། ད་ཡིན་ན་ར་ཁོ་རང་ཚོ་གི་གསང་བ་ག་རེ་བྱེད་དགོས་རེད། ག་རེ་བཤད་གི་ཡོད་མ་རེད་ཟེར་ན། ཨ་མི་རི་ཀ་ནས་མི་ཚང་མ་འདྲ་མཉམ་ཡིན་པ། མི་རིགས་ཚང་མ་འདྲ་མཉམ་ཡིན་པ། མི་རིགས་ཚང་མ་ཐོབ་ཐང་གཅིག་པ་ཡིན་པ། མི་རིགས་ཚང་མ་རང་དབང་ཡོད་པ་གི་རྒྱུ་མཚན་དེ་བཤད་དགོས་པ་མ་རེད། དེ་འདི་སྒང་ལ་ད་ཁོ་རང་ཚོ་དེ་འདྲ་ལ་ཁ་གཡར་ནས་ནི་ད་ད་ལྟ་གི་རང་སྐྱོང་ཟེར་ཡ་དང་མི་རིགས་ཀྱི་རྟགས་དེ་རྟགས་མཚན་དེ་དཔེ་དེ་གསལ་བོ་བཟོ་ཡ་མི་འདུག་ཟེར། དེ་མེད་པར་བཟོ་དགོས་འདུག་ཟེར་ཡ་གི་ད་ཁོ་རང་གི་རྒྱུ་མཚན་འདྲ་བོ་དེ་རེད། ད་རྡོག་རྡོག་དམིགས་ཡུལ་དེ། རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་གྲངས་ཉུང་མི་རིགས་དེ་ཚོ་རྩ་མེད་བཟོས་ནས་རྒྱ་ར་བསྒྱུར་ཡ་གི་ཐབས་ལམ་གསལ་བོ་ཞིག་བསྟན་རེད་བསམ་གི། ལགས་སེ། ད་རང་སྐྱོང་ཁུལ་ཟེར་དུས་ད་ཅིག་རྒྱ་ནག་གཅིག་པུ་མ་རེད། འཛམ་བུ་གླིང་ཐོག་གི་ད་རྒྱལ་ཁབ་འགའ་ཤས་ལ་ད་ད་དུང་མུ་མཐུད་ནས་གནས་བསྡད་ཡོད་རེད། ད་གོ་ཐོས་བྱུང་བ་ལྟར་ན་ད་ཁྱེད་རང་གི་བཞུགས་ས་སི་པེན་རྒྱལ་ཁབ་ནང་ལོགས་ལ་ད་རང་སྐྱོང་ཁུལ་17ཡོད་ས་རེད། ཅིག་ད་ཁྱེད་རང་ད་ལྟ་ད་དེ་ནང་ལོགས་ལ་ཡུན་རིང་པོ་བཞུགས་ཡོད་རེད། ཉམས་མྱོང་སྒང་ནས་ཅིག་གཟིགས་པ་ཡིན་ན། སི་པེན་ནང་གི་ཅིག་རང་སྐྱོང་ཁུལ་དང་ད་དེང་སང་རྒྱ་ནག་ནང་ལོགས་ཀྱི་རང་སྐྱོང་ཁུལ་དེ་ཚོའི་བར་ལ་ཅིག་ཁྱད་པར་གཙོ་བོ་དེ་ག་རེ་འདུག་ལ་ད་དེ་བསྡུར་ས་ཁོ་རང་ཡོད་མ་རེད། སི་པེན་རྒྱལ་ཁབ་རྒྱལ་ཡོངས་དེ་རང་སྐྱོང་རེད། ཐ་ན་གྲོང་ཁྱེར་གཉིས་ཁོ་རང་རང་སྐྱོང་རེད། ཡིན་དུས་སྒང་ལ་ཚང་མ་རང་སྐྱོང་ཡིན་དུས་སྒང་ལ་ད་རང་སྐྱོང་གི་ཐོབ་ཐང་དེ་ཧང་སང་ཡ་གི་ཚད་མཐོ་བོ་སླེབས་ཡོད་རེད། ད་དཔེར་ན་རང་སྐྱོང་གི་མི་རིགས་ཆེ་ཡ་དེ་ཚོ་ཡིན་ན་ཁོ་རང་ཚོ་སྐད་དང་ཡི་གེ་དང་ད་ཁོ་རང་ཚོའི་སྲིད་གཞུང་རང་སྐྱོང་གི་སྲིད་གཞུང་དེའི་གི་ད་ཁོ་རང་གི་དཔལ་འབྱོར་གི་སྲིད་ཇུས་དང་ཆབ་སྲིད་ཅིག་ག་རེ་ཟེར་དཔལ་འབྱོར་དང་རིག་གཞུང་དང་ཤེས་ཡོན་དང་ཚང་མ་ཁོ་རང་ཚོ་དབང་ཆ་ཡོད་རེད། སྐད་དང་ཡི་གེ་སྦྱང་ཡ་ལ་སོགས་པ་དེ་ཚོ་གཞུང་འབྲེལ་ངོས་ལེན་བྱས་འགྲོ་གི་ཡོད་རེད། དེ་འདི་སྒང་ལ་ ད་རྒྱལ་ཁབ་ཚང་མ་ས་ཁུལ་ཚང་མ་རང་སྐྱོང་ཡིན་དུས་སྒང་ལ། ད་ཅིག་རྒྱ་ནག་ནང་བཞིན་རྒྱ་ནག་གི་གྲངས་ཉུང་མི་རིགས་ཉུང་ཤས་དེ་ལ་རང་སྐྱོང་སྤྲད་ཡོད་རེད། ད་སྤུན་ཟླ་འུ་ཚོ་ན་ཚང་མ་ལ་རང་སྐྱོང་སྤྲད་ཡོད་དུས་སྒང་ལ་རང་སྐྱོང་གི་དབང་ཆ་དེ་ཚང་མ་ལ། དེ་གི་ཚང་མ་ལ་ཁེ་ཕན་རག་གི་ཡོད་རེད། ཨ་ནི་གལ་ཏེ་དེ་མེད་ཡ་ཟེར་ཡ་ཡིན་ན། ཚང་མ་ལ་གྱོང་རག་གི་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་ཚོའི་རང་སྐྱོང་གི་དབང་ཆ་དེ་མཐོ་བོ་ཡིན་པ་དང་། ཨ་ནི་ཅིག་ཚད་དེ་ཧ་ཅང་གི་མཐོ་བོ་ཡིན་པ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་འདྲ་ཡིན་པའི་རང་སྐྱོང་དེ་ཚོ་གི་དཔེ་དེ་ང་ཚོ་རང་བཙན་བྱེད་ཀྱི་ཡིན་ཟེར་སྐད་འབོད་བྱེད་ཡ་དང་། ཨ་ནི་རེ་བ་འདོན་ཡ་དང་། འབོད་སྐུལ་བྱེད་ཡ་ལ་དེ་ཚོ་ཚང་མ་ཁྲིམས་མཐུན་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་འདི་སྒང་ལ་དེ་དཔེ་དེ་ཐོབ་ཐང་གི་རང་སྐྱོང་ཟེར་ཡ་དེ་གི་ཚད་གཞིའི་སྒང་ནས་ཧང་སང་ཡ་གི་ཁྱད་པར་ཆེན་པོ་ཡོད་རེད། རྒྱ་ནག་གི་ཉུང་ཤས་དེ་ལ་ཨ་ནི་རང་སྐྱོང་ཟེར་དེ་འདྲ་གི་མིང་ཅིག་སྤྲད་ནས་དོན་ལྡན་པའི་རང་སྐྱོང་སྤྲད་ནས་ད་ལོ་70་གི་མིང་བཏགས་ནས་ལོ་70་སོང་ཡོད་རེད། ད་རྩ་ཁྲིམས་ནང་ལ་གཏན་འབེབས་བྱེད་རྒྱུ་གི་རང་སྐྱོང་གི་ཐོབ་ཐང་རང་སྐྱོང་གི་ས་ཁུལ་མི་རིགས་དེ་ཚོ་ལ་རག་ཡོད་པ་མ་རེད། དེ་དང་སྤེན་གྱི་རང་སྐྱོང་དེ་གཉིས་ད་དཔེ་དེ་བསྡད་ས་མེད་ཡ་དེ་འདྲ་གི་གནས་སྟངས་ཤིག་རེད་ལ། ལགས་སེ། ད་ཉེ་ལམ་ད་མཚོ་སྔོན་ཁོངས་ལ་ད་ཁོ་རང་ཚོ་རང་སྐྱོང་ཁུལ་བཙུགས་པའི་གི་དེ་འདྲ་དུས་དྲན་གྱི་མཛད་སྒོ་ཚོགས་ཡོད་རེད། མཛད་སྒོ་ད་ནང་ལོགས་ལ་ད་དབུས་ནས་དེ་འདྲ་ཤིས་ཚིག་དེ་འདྲ་བསྐུར་འདུག་དེ་ནང་ལོགས་ལ་ད་ཅིག་ད་དེ་རིང་ད་ལོ་70་འཁོར་ཡ་དེ་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཅིག་ཡིན་པ་དང་། ད་ཅིག་ད་ནས་བཟུང་སྟེ་ད་ད་ལོ་ནས་བཟུང་སྟེ་ད་རྒྱ་ནག་མི་རིགས་ཐུན་མོང་འདུ་ཤེས་ཀྱི་རྩ་འཛིན་གཞི་བཟུང་བྱས་ནས་ད་ང་རང་ཚོ་མདུན་དུ་བསྐྱོད་དགོས་ཟེར་ནས་དེ་འདྲ་ཅིག་ཁོ་རང་ཚོ་འཁོད་འདུག་ཅིག་ད་དེང་སང་ཞི་ཅིན་ཕིང་གི་སྒེར་གཅོད་ཀྱི་སྲིད་དབང་ལམ་ལུགས་དང་ནི་ད་རྒྱ་ནག་ཅན་དུ་བསྒྱུར་བའི་གི་དེ་འདྲ་གི་ཁོར་ཡུག་ཆེན་པོ་ཞིག་གི་ནང་ལོགས་ལ་མི་རིགས་རང་སྐྱོང་ས་གནས་རང་སྐྱོང་གི་ཅིག་རྩ་ཁྲིམས་ཀྱི་ད་ཅིག་སྒྲོམ་གཞི་འདྲ་ཡིན་ན་རེད། ད་འགྲོ་སྟངས་དེ་ག་དུས་བར་དུ་གནས་ཐུབ་རེད་དགོངས་ཀྱི་འདུག་ད་སྤྱིར་བཏང་མི་རིགས་རང་སྐྱོང་དེ་དང་རྒྱ་ནག་དམར་ཤོག་ཁོ་རང་སྒེར་གཅོད་ཀྱི་སྲིད་དབང་ལམ་ལུགས་དེ་གཉིས་ཀྱི་གཞི་གཅིག་ལ་གནས་ཐུབ་ཡ་ཅིག་ཁྱེད་རང་གིས་གཟིགས་ཀྱི་ཡོད་ན། རེད་ལ། དེ་དཔེ་དེ་དྲི་བ་ཡག་པོ་རེད་ཤག་གལ་ཆེན་པོ་རེད། ད་སྤྱིར་བཏང་རྒྱ་ནག་དམར་ཤོག་གཞུང་གི་རང་སྐྱོང་ས་ཁུལ་བཙུགས། རང་སྐྱོང་ལྗོངས་བཙུགས། རང་སྐྱོང་གི་བཅའ་ཁྲིམས་དེ་ཚོ་བཟོས་ཡོད་རེད་དེ། ད་བར་དུ་དངོས་ཡོད་གནས་ཚུལ་རང་སྐྱོང་གི་བཅའ་ཁྲིམས་ནང་ན་བྲིས་ཡོད་པ་དང་རྩ་ཁྲིམས་ནང་ན་ཡོད་པའི་ཐོབ་ཐང་དེ་ནམ་ཡང་རག་མྱོང་ཡོད་པ་མ་རེད། ད་རྡོག་རྡོག་བྱས་ན་རང་སྐྱོང་གི་བཅའ་ཁྲིམས་དེ་ལག་བསྟར་ནམ་ཡང་བྱས་མྱོང་ཡོད་པ་མ་རེད། ད་ཡིན་ན་ཡང་ཅིག་ཕྱིའི་རྣམ་པ་སྒང་ནས་ཡང་ན་ཁྱབ་བསྒྲགས་ཀྱི་དགོས་མཁོ་གི་དབང་གིས་ཨ་ནི་ཁོ་རང་རང་སྐྱོང་གི་དེ་མུ་མཐུད་དུ་ད་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་གནས་བསྡད་ཡོད་ན་དེ་འདྲ་གནས་སྟངས་ཤིག་རེད། ད་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ནས་བཟུང་སྟེ་མངོན་གསལ་དོད་པོ་གི་ཨ་ནི་གྲངས་ཉུང་མི་རིགས་ཟེར་ན་འདྲ་མི་རིགས་གཞན་དག་དེ་རྩ་མེད་བཟོ་ཡ་སྲིད་ཇུས་དེ་ད་ད་ལྟ་ཅིག་གོང་ནས་ཨ་ནི་ཁོ་རང་ཚོ་གི་ཤིས་ཚིག་ནང་ལོགས་ལ་གསལ་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་སྤྱིར་བཏང་ད་རྒྱ་ནག་དམར་ཤོག་གི་བྱེད་བཞིན་པའི་ཨ་ནི་ད་ལྟ་ཞི་ཅིན་ཕིང་གི་སྲིད་ཇུས་དང་སྔོན་མ་ཡོད་བཞིན་པའི་ཨ་ནི་རང་སྐྱོང་གི་སྒྲིག་གཞི་འདི་གཉིས་གི་སྒང་ནས་ངོ་བོ་སྒང་ནས་ལྟ་ན་ཁོ་གཉིས་འགལ་བ་རེད། ཁོ་གཉིས་གཉིས་ཐུག་ཡ་གི་ཁ་ཡོད་པ་མ་རེད། ག་རེ་ཟེར་ན་གྲངས་ཉུང་མི་རིགས་ཀྱི་ཁྱད་ཆོས་དང་གྲངས་ཉུང་མི་རིགས་ཀྱི་ངོ་བོ་དེ་མེད་པ་བཟོས་ནས་ཀྲུང་ཧྭ་མི་རིགས་ཀྱི་ངོ་བོ་དེ་འགྱུར་དགོས་པ་རེད། དེ་འདི་སྒང་ལ་ད་རང་སྐྱོང་ཁོ་རང་ལ་གནས་ས་གི་ས་ཁོ་རང་ཆགས་ཡོད་པ་མ་རེད། ད་ཡིན་ན་ཡང་ང་ཚོ་གིས་ཞིབ་འཇུག་བྱས་ན་དེ་མགྱོགས་པོ་ཕྱིའི་རྣམ་པ་སྒང་ལ་ཡོད་ཡ་གི་རང་སྐྱོང་ས་ཁུལ། རང་སྐྱོང་ཁུལ། རང་སྐྱོང་ལྗོངས་ཟེར་ཡ་འདི་མགྱོགས་པོ་ཁོ་རང་རྩ་མེད་བཟོ་གི་མ་རེད་བསམ་གི་འདུག་ང་ལྟ་བུ་མཚོན་ན། རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་དམར་ཤོག་གི་ཕྱོགས་གཅིག་ནས་དྲིལ་བསྒྲགས་ཀྱི་དགོས་མཁོ་ཅིག་ཆགས་པ་རེད། ཕྱོགས་གཅིག་ནས་ད་བར་དུ་ད་རང་སྐྱོང་ཁུལ། རང་སྐྱོང་ལྗོངས། རང་སྐྱོང་རྫོང་ཟེར་ཡ་འདི་འདྲ་བཙུགས་ནས་འདིའི་གི་རང་སྐྱོང་གི་མིང་ཐོག་ནས་ཁེ་བཟང་ཟ་ཡི་བསྡད་ཡོད་ཡ། རང་སྐྱོང་གི་མིང་ཐོག་ནས་གོ་གནས་འཕེལ་བསྡད་ཡོད་ཡ། འདི་འདྲ་གི་ད་ཚོགས་པ་ཆེན་པོ་ད་ཅི་ཐོན་ཟེར་གི་འདུག་དེ་ཆེན་པོ་ཧང་སང་ཡ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་རང་སྐྱོང་ཟེར་ཡ་འདིའི་མིང་ཡང་ན་འདིའི་གི་རྣམ་པ་འདི་མེད་ཡ་ཟེར་ཡ་ན། ཁོ་རང་ཚོའི་ཁེ་ཕན་དེ་ལ་ཐད་ཀར་ཕོག་ཐུག་འགྲོ་གི་ཡོད་ཙང་། ཁོ་རང་ཚོ་གི་ཁེ་ཕན་དེ་མ་ཤོར་ཡ་གི་ཆེད་དུ་མུ་མཐུད་དུ་འདི་གི་རྣམ་པ་ཕྱི་གི་རྣམ་པ་དང་ཚིག་གི་མིང་གི་ཐོག་གི་ཨ་ནི་རང་སྐྱོང་ལྗོངས། རང་སྐྱོང་ཁུལ། རང་སྐྱོང་རྫོང་ཟེར་ཡ་འདི་ཚོ་མུ་མཐུད་དུ་དུས་ཚོད་ངེས་ཅན་ཅིག་ལ་གནས་གི་རེད་བསམ་གི། ལགས་སེ། ད་དུས་ཚོད་མང་པོ་ཅིག་མི་འདུག་ད་སྐར་མ་1་ནང་ལ་ཁྱེད་རང་གིས་ལན་འདེབས་ཅིག་གནང་རོགས། དེ་ནས་ད་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ད་རྒྱ་ནག་གི་མཁས་པ་ཡིན་ཟེར་མཁན་མ་རུང་དེ་ཚོ་གིས་གལ་སྲིད་རང་སྐྱོང་ཟེར་ཡ་གི་མིང་དེ་ཡང་མེད་པ་བཟོས་པ་ཡིན་ན་ད་དེ་དགེ་སྐྱོན་ག་རེ་ཡོང་གི་རེད། ད་ད་ལྟ་བར་དུ་མི་ལོ་70་འགྲོ་ཡ་གི་དེ་གི་ད་ཅིག་ལོ་རྒྱུས་གཞི་བཅོལ་ས་ཡིན་ན་རེད། ཁོ་རང་ཚོ་གིས་ད་ལྟ་བར་དུ་འགྲེལ་བརྗོད་ཅིག་བྱས་ཡོད་ར། དེ་དེ་ཚོ་ཡང་ཅིག་ནག་སུབ་གཏོང་དགོས་ཁེལ་རེད་པས། ག་འདྲ་ཆགས་ཀྱི་ཡོད་ན། རེད་ལ། ད་དེ་གསལ་བོ་འདྲ་བོ་རེད། མ་རུང་གི་ལྟ་བ་དེ་རྒྱ་ནག་གཞུང་གིས་ལག་ལེན་བྱེད་ཀྱི་ཡོད་ཟེར་ཡང་བསྐྱར་ཅིག་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཞི་ཅིན་ཕིང་གིས་དབང་ཆ་ཟིན་པ་ནས་བཟུང་སྟེ་ཁོ་རང་ལམ་ཀ་དེ་འགྲོ་བཞིན་པ། ཁོ་རང་གི་སྲིད་ཇུས་སྤེལ་བཞིན་པ་དེ་མ་རུང་ཚོ་གི་ཁོ་རང་ཚོ་ལྟ་བ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། ཡིན་དུས་སྒང་ལ་དེ་འདྲ་གི་སྲིད་ཇུས་དེ་ལ་དེ་ལག་བསྟར་བྱེད་ཡ་ལ་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དང་། ཀྲུང་ཧྭ་མི་རིགས་ཀྱི་ད་ཅིག་གཅིག་གྱུར་གྱི་འདུ་ཤེས་ཟེར་ཡ། ཀྲུང་གོ་ཅན་དུ་ཟེར་ཡ་འདི་འདྲ་གི་ཐ་སྙད་བེད་སྤྱོད་བྱས་ནས་ ནས་ཁོ་རང་ཚོ་གི་ད་ལྟ་གི་ད་རང་སྐྱོང་ས་ཁུལ་དང་རང་སྐྱོང་གི་སྒྲིག་འཛུགས་དེ་མེད་ཡ་བཟོ་ཡ་དེ་གསལ་བོ་རེད། ཡིན་ན་ཡང་ཁོ་རང་ཚོ་གི་དྲིལ་བསྒྲགས་ཀྱི་ཆེད་དུ་ལམ་སང་ཁོ་རང་ཚོ་དེ་རྩ་མེད་བཟོ་ཡ་ཚིག་ནས་མཐོང་གི་མི་འདུག་ལགས། ལགས་སེ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་དགོས་བྱུང་སོང་། རྒན་སངས་རྒྱས་སྐྱབས་ལགས་ནས་ད་རྒྱ་ནག་གི་མི་རིགས་རྩ་གནད་རང་སྐྱོང་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་ཚང་མ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།